ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ང་དེ་སྐུ་ཞབས་ལགས་སྐུ་ཞབས་ཀརྨ་ནིའུ་ཊོན་ལགས་འདུག་སླེབས་བསྡད་ཡོད་རེད་བ། ད་ལྟ་ད་སླེབས་དགོས་རྒྱུ་མཚན་འདྲ་བོ་དེ་ག་ཡིན་ལབ་ན། ཁ་སང་ད་མིག་གཤག་བཅོས་བཏང་བྱས་ཞག་མ་ཕལ་ཆེར་17་18་ཅིག་འདུག་འགྲོ་བསྡད་ཀྱི་འདུག་རེད་བ། ད་ད་ལྟ་སྐུ་ཞབས་ལ་སར་པ་རའི་སི་ལབ་རེད་ག་ལབ་རེད། ད་སར་པ་རའི་སི་རང་ཡིན་རེད་བ། ཨ་ནི་ད་ནི་སྟོན་གི་སྟོན་གི་བྱེད་དགོས་རེད་བ། ཨ་ནི་སྐུ་ཞབས་ལ་དངུལ་ཏོག་ཙམ་ཞིག་འདུག་བསྐུར་བཞག་རེད་བ། ཨ་ནི་འདི་ཚོ་ཆ་ཚང་ཅིག་ད་ལྟ་བརྙན་ཐུང་ནང་ལ་ངེད་ཀྱིས་འགྲེལ་བཤད་རྒྱག་གི་རྒྱག་གི་འདུག་བྱེད་དགོས་རེད་བ། ཨ་ནི་འདི་གི་ཆ་ལ་ནི་སྐུ་ཞབས་ཀྱིས་ད་མིག་ཤེལ་འདུག་ཆ་ཚང་ཅིག་ཨ་ནི་བཟོས་ཚར་བྱས། ཨ་ནི་ད་སྐུ་ཞབས་ལ་ད་རིང་འདུག་མིག་ཤེལ་འདི་འདུག་ཕུལ་ཡིན། ལགས་སོ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་རེད་བ། ད་འདི་འགྲེལ་བཤད་ཆ་ཚང་ཞིག་རེད་བ། ངས་སྐྱེ་དམན་གྱིས་འདུག་རྒྱག་གི་རེད། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ཨ་ནི་ད་རིང་ང་དེ་སྐུ་ཞབས་ལགས་འགྲམ་དེ་ར། ཨ་ནི་སྐུ་ཞབས་ལགས་ལ་ནི་ཁ་སང་ད་ང་ཚོ་སབ་སི་ཀ་རའི་བར་གྱིས་ཨ་ནི་དངུལ་ཏོག་ཙམ་ཞིག་བསྐུར་སོང་ར། འོ་དེ་དངུལ་དེ་རྒྱག་ག་ལེ་ཡིན། འདི་མཉམ་དུ་ད་ལྟ་སྐུ་ཞབས་ལགས་ལ་ནི་སར་པ་རའི་སི་ཆེན་པོ་ཞིག་ཡོད་ལབ་ཡིན། ཨ་ནི་དང་པོ་དེ་ངས་དངུལ་དེ་དངུལ་སུས་སུས་བསྐུར་རྒྱུ་དེ་ངས་ཚང་མ་འགྲེལ་བཤད་རྒྱག་གོ་ལོ། ཨ་ནི་དང་པོ་དེ་རེད་བ། བསྟན་འཛིན་མེ་ཏོག་ལགས་US་ནས་རེད་ལོ། འོ་དེ་གིས་སྒོར་མོ་5000་ཅིག་ཞལ་འདེབས་རྒྱག་སོང་སྐུ་ཞབས་ལགས། ཨ་ནི་ད་ལྟ་ཡང་US་ཡང་བསྐྱར་སྒོར་མོ་8000་ཅིག་ཞལ་འདེབས་རྒྱག་སོང་། སྒོར་མོ་8000་ཞལ་འདེབས་རྒྱག་མཁན་དེ་སུ་རེད་ལབ་ན། སྐུ་ཞབས་དང་པོ་མིག་གཤག་བཅོས་བཏང་བ་ནས་བྱས་ནས་རེད་བ། སྦྱིན་བདག་དོན་གཉེར་ཨ་ཅག་ཅིག་ཡོད་རེད་བ། འོ་དེ་རེད། ཡང་བསྐྱར་སྒོར་མོ་8000་ཅིག་སྐུ་ཞབས་ལ་འགྲོ་སོང་བཏང་ཡ་ཅིག་བསྐུར་ཤག་ལོ། ཨ་ནི་མིག་གཤག་བཅོས་བཏང་ཡ་དང་ཚང་མ་བྱས་ནས་རེད་བ། ཨ་ནི་ད་ལྟ་མོ་རང་གིས་ཡང་བསྐྱར་སྒོར་མོ་8000་ཅིག་སྐུ་ཞབས་ལགས་ལ་ཡང་བསྐུར་ཤག་འདི་མ་ཟད་ཨ་ནི་ཁ་སང་ཉིན་ལ་ཡང་ཡ་མ་མགོན་པོ་ལགས་ཅིག་གིས་སྒོར་མོ་5000་ཅིག་བསྐུར་སོང་ཨ། གཞུག་ནས་ཡང་བསྐྱར་ཅིག་སྒོར་མོ་5000་ཅིག་བསྐུར་ཤག་ལོ། ཨ་ནི་ང་ཚོ་ཀོ་ལི་གྷལ་གྱི་ཨ་མདོ་ཚེ་རིང་ཡོད་ཨ། འོ་འདི་སྒོར་མོ་5000་ཅིག་བསྐུར་ཤག་ཨ་ནི་ད་ལྟ་ཊོ་ཊལ་ག་ཚོད་རེད་ཤག་ལབ་ན་23000་ཅིག་སྐུ་ཞབས་ལགས་ལ་ང་ད་ལྟ་ཕུལ་ཡ་ཡིན་ར། ཨ་ནི་འདི་ཚང་མ་སྦྱིན་བདག་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཅིག་ཞུ་རོགས་བྱེད། ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་ངས་ད་ལྟ་དེ་ཊོ་ཊལ་23000་ཅིག་ལ། ལགས་སོ། ངས་དེ་སྐུ་ཞབས་རང་ལ་ཕུལ། གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། དང་པོ་10000་ཉར་ད་ལ། ཡང་། གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 20000་ཆགས་སོང་ཨ། གཅིག་བྱས། གཉིས། གསུམ། 23000། འོ་ལ། འདི་ཚང་མ་སྦྱིན་བདག་ཚང་མ་ལ་ཐུགས་རྗེ་གནང་ལ། འོ་གཅིག་ཐུགས་རྗེ་བཀའ་དྲིན་ཆེ། འོ་དེ་ཨ་ནི་ད་ལྟ་སར་པ་རའི་སི་གཅིག་འདིར་དེ་སྐུ་ཞབས་ལགས་ལ། ད་འདི་གི་སྦྱིན་བདག་དེ་སུ་ལབ་ན་ད་ལྟ་ང་ཚོ་ཨོ་སི་ཀྲི་ལི་ཡ་གི་ཨ་ཅག་ཅིག་གིས་ཨ་ནི་ཁ་སང་ང་རང་རང་གི་ཨ་ཅག་ལབ་ཡོད་ར། ཨ་ནི་སྐུ་ཞབས་མ་ཨ་ནི་ང་ཚོ་ད་མིག་བརྟག་དཔྱད་བྱེད་ག་འགྲོ་ཡིན། ཨ་ནི་འདི་ལ་འདི་དཀའ་ངལ་ཞིག་འདུག་ལབ་ཡོད་ར། ཨ་ནི་འདི་འདུག་ག་ལ་ཨ་ཅག་དེ་གིས་ལབ་སོང་། ཨ་ནི་མིག་སྦྱིན་བདག་མིག་གི་མིག་ཤེལ་གྱི་ཚང་མ་སྦྱིན་བདག་དེ་ང་རང་ཐོན་གྱི་ཡིན་ལབ་སོང་ར། ཨ་ནི་ཨ་ཅག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་འདི་ད་ལྟ་དང་པོ་ང་ཚོ་ང་དང་ཁྱོ་ག་ཨ་ནི་མ་ཀོ་ལི་གྷལ་འགྲོ་ཡིན། མིག་ཤེལ་དེ་ལེན་ག་འགྲོ་ཡིན་ར། ཨ་ནི་ད་རེས་ར་བྱས་ཨ་ནི། ད་སྐུ་ཞབས་ལགས་རྩ་ལ་ཕུལ་བ་ལེན་ཡིན། ཨ་ནི་སྐུ་ཞབས་ལགས་ནི། སྐུ་ཞབས་ལགས་ང་ཚོ་མཉམ་དུ་ཨན་བོག་སིང་བྱས་འདུག་ལོ། ལགས་སེ། ཡ་ད་སྐུ་ཞབས་ང་ཚོ་ཨན་བོག་སིང་མཉམ་དུ་བྱས་ད། མཐོང་ས་རེད། མཐོང་ས་རེད། མཐོང་མ། ངས་པིའོ། དེ་འདྲ་རེད་ཟེར། དེ་སྦྱིན་བདག་དེ་ཨོ་སི་ཀྲི་ལི་ཡ་གི་ཨ་ཅག་རེད་ལོ། མིག་ཤེལ་གྱི་སྦྱིན་བདག་དེ། ག་ཚོད་ང་ཚོ་མ་མེ་སོར་འགྲོ་ཡ་དང་ཚང་མ། འདི་ག་རེ་ཟ་ག་རི་གི་རིན་པ་དེ་ཨོ་སི་ཀྲི་ལི་ཡ་ཨ་ཅག་དེ་རེད་ལོ། མིག་གཤག་བཅོས་བཏང་ཡ་སྦྱིན་བདག་པོ་ར་དེ་US་ནས་རེད་ད་ལོ། ཝའོ། ད་བ་མིག་ཤེལ་རྫིག་པོ་འདི་ད། མིག་ཤེལ་རྫིག་པོ་སླེབས་སོང་། དེ། མིག་ཤེལ། ག་ཟེར་གེ་ལ། ད་དེ་ཙམ། མིག་ཤེལ་དེ་གཅིག་ལྟ་ཡ་གཅིག་ག་རེ་ལབ་ན། ཉི་མ་དཀྱིལ་ལ་འགྲོ་དུས་ག་ལ་ནག་ཁུང་ནག་པོ་ཆགས། ནག་ཐང་ནག་ཐང་འགྲོ་ཆགས་ཀྱི་ཡོད་ཨ། ཨེ་འདྲ་ཆགས་ཀྱི་རེད། ཁ་སང་ང་ཚོ་མ་གི་པོ་རེ་སྐད་ཆ་བཤད་ཡིན་པ། ད་དེ་འདྲ་རྒན་ལགས་ཅིག་གྱོན་ད་ད། ཨོ་ཡ། ཕྱི་ད་བཏང་མ་རེད། ཨོ་ཡ། ཅིག་གྱོན་ད་ད། ཁ་སང་ལ་རྒྱུ་དེ་ཅི་རང་རེད། ཨོ། ཨོ་ལགས། ཡག་པོ་མཐོང་དེ། མཐོང་འདུག་གཙང་མ་ཡག་པོ་མཐོང་དེ། མཐོང་འདུག་ད་ད་རུང་ཉིན་གུང་ཡག་མཐོང་གི་རེད། ཉིན་གུང་དཔེ་གཙང་མ་ཡག་པོ་མཐོང་གི་རེད། འོ་དེ། ཨོ་བ་དེ་དེ་ཅིག་རེད། འདི་ཉི་མ་དཀྱིལ་ལ་འགྲོ་དུས་ག་ལ། འདི་མིག་ཤེལ་སྒོ་འདི་ནག་པོ་ཆགས་ཀྱི་རེད། ནང་ལ་འགྲོ་དུས་ག་ལ་དཀར་པོ་ཆགས་ཀྱི་རེད། མིག་ཤེལ་དེ་ཕྱི་ལོགས་ལ་སྟོན་ན་ནག་པོ་ནག་པོ་ཆགས་ཡ་ཅོ། ཁ་སང་ང་ཚོ་འདི་བཟོས་ཡིན་པ། འདི་ཌི་ཛའིན་འདི་ཚོ་ཚང་མ་སྐུ་ཞབས་རང་གིས་རང་བདམས་རྒྱུ་རེད། ཨོ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི། ད་ག་ཟེར། ཨོཾ་ནཱ་ཐ་ནཱ་ཐ་རང་བཞིན་ལྷུན་གྲུབ་པའི་བཀྲ་ཤིས་ཆུ་ཤིང་འཁྱིལ་བ་ཡི། སངས་རྒྱས་སྤྱན་དང་དགེ་འདུན་འཕགས་པའི་ཚོགས་ཀུན་ལ་ཕྱག་འཚལ་ཞིང་། སྒྲོལ་མའི་མཛད་པ་བསྟན་འཛིན་ལྷུན་གྲུབ་ཆགས་མེད་སྤྱོད་པའི་དགེ་གྲགས་ཕུན་ཚོགས་པའི་བཀའ་ལུང་། དགོངས་པ་རྒྱ་ཆེ་གྲགས་པ་ཆེ་ལྷུན་པོ་ཐོབ་པ་ཐུགས་དྲག་པོ་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་ཡིད་ཚིམ་པ་ལྟར། མཚན་ནི་ཟབ་པའི་བཀྲ་ཤིས་དཔལ་འབར་བ་བདེ་བར་གཤེགས་པ་དེ་ལ་ཕྱག་འཚལ། འཇམ་དཔལ་ཤེས་རབ་དཔལ་ལྡན་རྡོ་རྗེ་འཛིན་བཅོམ་ལྡན་འདས་ཀྱི་སྐུ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ་ནམ་མཁའི་སྙིང་པོ་ཆོས་ཀུན། ཨུཏྤལ་དེ་བཞིན་པད་དཀར་ལོ་ཤིང་སོགས་ནོར་བུ་ཟླ་བ་རབ་ཀྱི་ཉི་མ། ཕྱག་མཚན་ལ་ནི་བཀྲ་ཤིས་པའི་རྗེས་སུ་བྱ་འཛིན་པ་དེ་ལ་ཕྱག་འཚལ། རིན་ཆེན་རྡོ་རྗེ་བཀྲ་ཤིས་གསེར་གྱི་ཉི་མ་བདེ་བའི་བ་ཡིད་འོང་གི་སྙན་གྲགས་དོན་དང་ཕན་ཐོགས་མེད་པའི་འོ་མའི་སྣོད་ཀྱང་འདི་དབང་གི་འཁོར་ལོ། རིན་ཆེན་རྟ་མཆོག་ཅན་གྱི་མཆོག་ཏུ་རྗེས་སུ་བྱ་བ་དེ་བཞིན་པ། དགེ་སོགས་ངོ་བོ་འགྲོ་མེད་པའི་བཀྲ་ཤིས་ལྷ་མོ་རྗེ་ལ་ཕྱག་འཚལ། ད་བར་གྱི་བ་དན་ཡིན་ཚོ་མེད་མི་ཚོ་དེ་བྱ་བ། བ་ཅན་བུ་དང་ལོ་མ་མེད་ནང་ཚོད་ཟེར་སོགས་འདི་འཁོར་ལོ། དྲི་ཞིམ་ལ་དྲི་དང་སོགས་རྡོ་རྗེ་ཅན་པད་མ་གྲགས་ཅན་ཅེ་ཅན་གྱི། ས་གསུམ་ནས་སོགས་དགེ་འདུན་བཀྲ་ཤིས་པའི་འཇིག་རྟེན་སྐྱོང་མ་རྗེ་ལ། བདག་ཅག་འདིར་བྱ་བ་ཚང་མ་ལ་སྐལ་དང་ཉེ་བར་སེལ་བ་ཀུན་ཀྱང་། དེ་འདི་བས་པའི་བསམ་དོན་ཡིན་ཤིན་ཏུ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ། བདག་ཅག་འདིར་བྱ་བ་ཚང་མ་ལ་སྐལ་དང་ཉེ་བར་སེལ་བ་ཀུན། དེ་འདི་བས་པའི་བསམ་དོན་ཡིན་ཤིན་ཏུ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བདག་ཅག་འདིར་བྱ་བ་ཚང་མ་ལ་སྐལ་དང་ཉེ་བར་སེལ་བ་ཀུན་ཀྱང་། དེ་འདི་བས་པའི་བསམ་དོན་ཡིན་ཤིན་ཏུ་བཀྲ་ཤིས་བདེ་ལེགས་ཕུན། ཉམས་པར་འཕགས་པ་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཉིད་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་དགེ་བ་དེ་དག་ཐམས་ཅད་རབ་ཏུ། དེ་སོགས་བྱས་པའི་བྱ་བ་ཐམས་ཅད་ཀྱི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཏུ་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ལགས་སོ། ཐུགས་རྗེ་ཆེ་བཀའ་དྲིན་ཆེ། སྦྱིན་བདག་རྣམ་པ་ཐམས་ཅད་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ང་རང་ག་ཚོད་ཤེས་ཡིན་ག་ཚོད་འཇོན་འཇོན་ལ་ངས་སྨོན་ལམ་བརྒྱབ། འོ་ད་བཀྲ་ཤིས་ཚིག་པ་དེ་དག་ངས་འདོན་ཡོང་གོ། ཐུགས་རྗེ་ཆེ་བཀའ་དྲིན་ཆེ། འོ་ལགས་སོ། ད་མོ་ལ་ཡིན་པ་རེད། ལགས་སོ། འགོ་ཚུགས། འོ་ད་ང་ལ་བུ་མོ་དང་ཇོ་ལགས་ཁོ་གཉིས་ཀྱིས་དཔེ་མི་སྲིད་རོགས་པ་ཡག་པོ་བྱས་བྱུང་། འོ་ད་ཅི་བྱེད་དང་། སྨན་ཁང་ལ་ཡར་ཁྲིད་མར་ཁྲིད་སྤོ་རོགས་བྱས། ཁ་ལག་དེ་ཚོ་ཁ་ལ་བླུག་རོགས་བྱས། དཔེ་ཐུགས་རྗེ་ཆེན་པོ་བཀའ་དྲིན་ཆེན་པོ་བྱས་སོང་། དེ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ། འོ་ལགས་སོ། ལགས་སོ་རྒན་ལགས། One, two, three. ཨ་ནི་རྒན་ལགས་དེ་མིག་ཤེལ་གྱོན་གྱི་རེད་བ། དེ་ཤེལ་སྒོ་དཀྱིལ་མ་ཞིག་འདུག་ཨ། འོ་འདི་ལག་མ་འཆང་དོ། ཨ་ནི་ཤེལ་སྒོ་འདི་སྐྱོན་ཤོར་གྱི་རེད། ལོ། སང་ཉིན་ཉིན་གུང་ད་དེ་ལས་གསལ་ར་མཐོང་གོ་ར། ལོ་རྒན་ལགས། འོ་ཐུགས་རྗེ་ཆེ། ད་དགོང་དག་དེ་ལས་གསལ་པོ་མཐོང་གི་འདུག་ཨ། སང་ཉིན་ཉིན་གུང་དེ་ལས་གསལ་པོ་མཐོང་གི་འདུག་འོ་ལགས་སོ། གསལ་པོ་མཐོང་གི་འདུག་ཡག་པོ་དཔེ་འདུག་དཔེ་ཡག་པོ་མཐོང་གི་འདུག་ད། ད་ཧི་རོ་ཆགས་ཚར་འདུག་ཧི་རོ། མཐོང་གི་འདུག་ཨོ། རྒན་ལགས་ཧི་རོ་ཆགས་སོང་ལབ་སྟངས། རྒན་ལགས་ཧི་རོ་ཆགས་སོང་ཟེར། ད་དཔེ་མི་སྲིད་གསལ་པོ་མཐོང་གི་འདུག་ཟེར། ད་སང་ཉིན་ཉིན་གུང་འདི་ལས་གསལ་པོ་མཐོང་གི་འདུག་ད་ལྟ་དགོང་དག་རེད་བ། ད་ཨེ་འདྲ་ཨེ་འདྲ་ཨེ་འདྲ་ར། ཨ་ནི་རྒན་ལགས་གཞས་ཧིན་དི་གཞས་སྙན་པོ་ཞིག་བཏང་འདུག་རྒན་ལགས་ཧིན་དི་གཞས་སྙན་པོ་ཞིག་བཏང་། ཧ་ཧིན་དི་བརྗེད་ཐོག་མ་རེད། ད་ཡོད་པ་འདུག་རྒན་ལགས་ཧེ་ག་ཚོད་བཏང་བ་ནི་སྨན་ཁང་འདྲི་ཆོག་ས་དང་། ད་བརྗེད་བརྗེད་བརྗེད་ད་འདུག་ཚིག་གཉིས་གསུམ་ཞིག་བཏང་ལ་ཡ། ད་བརྗེད་པ་བརྗེད་ད་འདུག་ད་ཕོ་གསར་གང་ལ་གཞས་ཧིན་དི་གཞས་ཏིས་ད་ཧ་གོ་ཡོད། རྙིང་པ་རྙིང་པ་ཚིག་གཅིག་གཉིས་བཏང་ད་ཡ། ཡིན་ད་རྒན་ལགས་འགོ་ཚུགས་ད། ད་དངོས་གནས་ཀྱི་གཞས་བཏང་ཅི་མི་འདུག་ད་དེ་ངས་སྨོན་ལམ་ཡག་པོ་བརྒྱབ། སྨོན་ལམ་བརྒྱབ་འདུག་གོ། དེ་ནི་ང་ད་འཇོན་ཐང་ཅི་ཡང་མ་རེད། དེ་ནི་ཡིན་ན་ང་སྒྲུབ་ཁང་ལ་མང་པོ་བསྡད་ཚར་ཡིན། འོ་དེ་ངས་སྨོན་ལམ་བརྒྱབ། འོ་སྦྱིན་བདག་དམ་པ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། འོ་ད་དེ་ཡིན། འོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། བོད་གཞས་བཏང་ཡ་མི་འདུག་ད་བོད་གཞས་ཤིག་མ་རེད། བོད་གཞས་ཤིག་མ་རྒན་ལགས་ཡང་ཧིན་དི་གཞས་བཏང་། ཁ་སང་ཁ་ས། ཧིན་དི་གཞས་སྙན་པོ་ཞིག་བཏང་རྒན་ལགས་ཀྱིས། བརྗེད་ད་འདུག་དེ་འདྲ་བརྗེད་ས། ད་རྒན་ལགས་དཔེ་མི་སྲིད་དགའ་ཤག་སྙིང་རྗེ། ཡ་ཡོད་དགའ་བོ་བྱུང་ཤག་མིག་ཤེལ་རག་རོགས་ད་དཔེ་མི་སྲིད་དགའ་བོ་བྱུང་ཤག་རེད་ཡིན་ཚོད་ཞལ་འདེབས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་རྒན་ལགས་ངོས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ད་རོགས་པ་ཨེ་འདྲས་ལ་བྱེད་འོར་དོ། རོགས་པ་དཀའ་ངལ་ཤུགས་ཆེན་པོ་སྤྲད་མཁན་དེ་ཚོ་ལ་རོགས་པ་བྱེད་ན་ནི་ག་རེ་ཡིན་ནའི་ལམ་འགྲོ་དང་ག་རེ་ཡིན་ཚང་མ་ཡག་པོ་ཡོང་གི་རེད་ལབ་ཡ་ཡིན། ད་ལྟ་རྒན་ལགས་རོགས་ཆ་བཞག་ན་ནི་རྒན་ལགས་ལ་ལྟ་མཁན་ཡོད་མ་རེད། ན་སྤུན་ཀྱག་ཡོད་མ་རེད། སུ་གང་ཅིག་ཡོད་མ་རེད། ཨ་ནི་འདི་ལ་ཨ་ནི་རོགས་པ་བྱེད་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་བསྟན་སྐྱིད་བི་ལོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། Like, comment, share. ཨ་ནི་ like, comment, share, subscribe དེ་གང་མང་མང་གནང་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་འོ་ད་ལྟ་རྒན་ལགས་ཨ་ནི་རྐུབ་འགྲམ་ལ་ཨ་ནི་ཤ་ཐེད་པ་སྐྱེས་འདུག་ལབ་སོང་ར། ཁ་སང་སྔོན་མ་གཅིག་གཤག་བཅོས་བཏང་ཚར་ཡིན་གསུངས་སོང་ར། ཡང་ད་ལྟ་ཡང་བསྐྱར་སྐྱེ་གི་འདུག་ལབ་སོང་ར། ཨ་ནི་ད་རྒན་ལགས་ཀྱིས་ལབ་ན་ད་ད་ལྟ་སྨན་རྩིས་ཁང་ལ་ང་གཅིག་སྟོན་གྱི་ཡིན་ལབ། ད་ད་ལྟ་མིག་གཤག་བཅོས་བཏང་ནས་ད་ད་ལྟ་ཟླ་བ་གཅིག་འགྲོ་གི་མེད་ར། ཨ་ནི་འདི་དུས་ཀ་དང་པོ་ཟླ་བ་གཅིག་རེ་སི་བྱེད་ལབ་ཡིན་པ། ཨ་ནི་འདི་ཟླ་བ་གཅིག་རེ་སི་བྱས་ནས་ཨ་ནི་སྨན་རྩིས་ཁང་ལ་སྨན་ཡོད་རེད། ཨ་ནི་སྨན་རྩིས་ཁང་ལ་ངས་གཅིག་སྟོན་ཡོད་ལབ་ར། ཨ་ནི་རྒན་ལགས་ཀྱིས་ཨ་ནི་ལབ་ད་རྒན་ལགས། འོ་དེ་ནས་ཨོ་པ་རེ་ཤན་བཏང་ནས་ལོ་གཉིས་ཙམ་རེད་རེད། ཨ་ནི་དེ་ཡག་པོ་ཅིག་གཤག་བཅོས་བཏང་མི་འདུག་བ། དེ་ནས་ཁོ་ག་ལེ་ག་ལེ་ཡར་སྐྱེ་དགོས་འདུག་དེ་ནས་ཡང་གཤག་བཅོས་བཏང་དགོས་འདུག་ད་ད་ལྟ་ཁ་སང་རིང་ང་བོད་སྨན་ཅིག་བལྟ་གི་ཡིན། དེ་ནས་དེ་གི་འགྲིག་མི་འདུག་ན་དེ་ནས་ང་ཡང་གཤག་བཅོས་བཏང་དགོས་འདུག་དེ་མ་གཏོགས་དང་པོ་ང་བོད་སྨན་དེ་ཅིག་བལྟ་གི་འདུག་གི་ཡིན། དེ་ནས་ག་ཚོད་སྔ་མ་ཨོ་པ་རེ་ཤན་བཏང་དུས་ལ་སྒོར་མོ་60000་ཙམ་འགྲོ་སོང་། ཨ་ནི་དེ་ཡག་པོ་ཞིག་གཤག་བཅོས་བཏང་མི་འདུག་འོ་དེ་འདྲ་བྱས་ནས་ད་ཡང་བསྐྱར་སྐྱེ་དགོས་འདུག་འོ་འབུར་ཏོག་འདྲ་དེ་ནས་མང་པོ་མ་དོན་སྐྱེ་གི་འདུག་འོ་དེ་ནས་བཙོག་པ་དང་མཆིལ་མ་དང་དཔེ་དཀའ་ལས་འདུག་དཔེ་མི་སྲིད་དཀའ་ལས་འདུག་ཨ་ནི་རྒན་ལགས་དེ་གཤག་བཅོས་བཏང་ད་ལོ་གཉིས་འགྲོ་སོང་ལབ་སོང་ར། ཨ་ནི་ཆབ་གསང་བཏང་ད་དཔེ་དཀའ་ལས་འདུག་ས། ཨ་ནི་མཚམས་མཚམས་ཆབ་གསང་བཏང་ས་ནས་ཨ་ནི་ཁྲག་འགྲོ་དང་ཨེ་འདྲ་ཐོན་གྱི་འདུག་གསུངས་སོང་ར། ཨ་ནི་ད་ལྟ་ཡང་ཨ་ནི་སྨན་རྩིས་ཁང་ལ་སྟོན་བྱས། ད་སྨན་རྩིས་ཁང་ནས་ཨ་ནི་ད་གལ་སྲིད་མེད་ས་ནས་མ་དྲག་ན་ཨ་ནི་ཡང་བསྐྱར་གཤག་བཅོས་བཏང་གི་ཡིན་གསུངས་འདུག་ར། ཨ་ནི་འདི་ལ་ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་གི་འདུག་ལྟེ་བ་དེ་འོ་འདི་རེད་ཤག་ར། རྒན་ལགས་ཀྱིས་རྒྱབ་སྐྱོར་ཞིག་གནང་རོགས་གནང་ལབ་ཀྱི་འདུག་འོ་འདི་རང་ར་རྒན་ལགས། འོ་རེད་དེ་རང་དེ་རང་རེད། ཡ་ཡ། འོ་དེ་རང་ཡིན། ལགས་སོ། འདི་རང་ཡིན་ལབ་ཀྱི་འདུག་རྒན་ལགས་ཀྱིས། གཤག་བཅོས་སྔོན་མ་ག་པར་བཏང་ཡིན་བཏང་ས་གོ། སྨན་ཁང་རྒྱ་གར་སྨན་ཁང་རེད། རྒྱ་གར་མེ་སོར་རེད། མེ་སོར་རེད། མེ་སོར་སྨན་ཁང་ག་པར་རེད། GSS རེད་ག་རེད། སྨན་ཁང་ཆུང་ཆུང་ཅིག་འདུག་ནར་སིང་ཡིན་ན། འོ་ཁོ་རང་དེ་རང་གཤག་བཅོས་བཏང་གི་རེད་ལ། ཨ་ལེ། གཞན་པ་ན་ཚ་བྱས་བཏང་གི་འདུག་ཨ་ལེ། ང་དེ་རང་གཤག་བཅོས་དེ་བཏང་། ཤ་རྡོག་རྡོག་ཟླ་བ་ཐོན་ཐོན་སོང་། ཨ་ལེ། དེ་ནས་འཇམ་ཏིང་ངེ་འདྲ་འདྲ་སོང་། ཟླ་བ་གཅིག་གཉིས་མ་ལོ་གཅིག་གཉིས་ཙམ་རེད། དེ་ཡང་དྲན་པ་ཐོབ་ཏིང་ངེ་རེད་འདུག་ད་ཡང་ཡང་སྐྱེ་དགོས་ད། ད་ཉི་མ་གཅིག་ཅིག་ནི་ད་ནི་གཅིག་གང་ལྟར་གཅིག་ཅིག་ཚེར་མ་འདྲ་ཡོད་ས་དེ་ནི་ཚེར། ཚེར་མ་གང་ཡང་ཡང་བསྐྱར་ཤ་དར་ཏེ། ཤ་ཆེན་པོ་སྐྱེས་ཏེ། ཆུང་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 ད་ད་ད། ཆུང་ཆུང་རེད་དེ། ཉི་མ་དང་ཡོང་དུས་བསྡད་ལོག་མ་རེད། མ་ག་བ་བསྡད་ན་འོ་དེ་ཁྲག་འདྲ་དེ་འདྲ་དེ་དུག་ལོག་གང་ག་ལ་གོན་ནས་དཔེ་དཀའ་ངལ་འཕྲད་སོང་། དེ་ནས་འོ་རྟ་ནག་སྤྲུལ་སྐུ་རྩེད་མོ་གི་མ་གི་བྲིས་ནས་ཨོ་པ་རེ་ཤན་དེ་དུ་བཏང་འགྲོ་སོང་ཐུག་དེ་དེ་དེ་བྱས་ཏེ་ད་ད་ལྟ་རྩེད་མོ་ཡོད་མ་རེད། དེ་ནས་རྟག་པར་ཞིག་དེ་འདྲ་ཞུ་ཐུབ་ན་དཀའ་ལས་ཁག་པོ་འདུག་ད་ལོ་རྒན་གོག་རེད། ད་དགོན་པ་གི་ཞབས་ཕྱི་ནས་འབྱོར་མ་འདུག་ཡང་འདི་ཅིག་རོགས་པ་རྒྱག་རོགས་བྱེད་ཟེར་ན་དཔེ་དཀའ་ལས་འདུག་འདི་ལྟར་བཤད་ཐུབ་ཕོད་ས་མ་རེད། ངོ་མ་ངར་དཔེ་རོགས་རམ་བྱས་དཔེ་ཡག་པོ་བྱས་སོང་། ད་སྨན་རྩིས་ཁང་བསྟེན་དང་། ཨོ་རེད། དང་པོ་སྨན་རྩིས་ཁང་བསྟེན། རེད་རེད། སྨན་རྩིས་ཁང་ཨམ་ཆི་ལགས་ཁ་སང་དུ་ལྟ་ར། རེད་རེད་རེད། དེ་གཅིག་ལྟ་ད། རེད་རེད། སྨན་རྩིས་ཁང་སྨན་ཕན་པོ་དཔེ་ཡོད་ད། ཨོ་ཚེ་ཚེ། རེད་ཕན་པོ་རེད། ཡུན་རིང་པོ་ཟ་བར་མ་ཞིག་དཔེ་ཕན་པོ་ཡོད་ད། ཨོ་ད་དེ་ནས་བྱས་ན། ད་དེ་ནས་རེད་ང་དེ་དེ་ཡོད། ད་ལྟ་ངན་ཚོ་ངན་ཡོད་མ་རེད། དེ་ནས་རྐང་པ་ནས་རྐང་པ་སྐྲངས་འོང་དུས། མཚམས་མཚམས་ལ་མར་འཇག་འགྲོ་དུས་མཚམས་མཚམས་སྐྲངས། རྐང་པ་ཡོད་སྐྲངས་ཀྱི་འདུག་རྒན་ལགས། དེ་ཙང་ད་གལ་སྲིད་ད་འགྲོ་སྐོར་ར་འགྲོ་དགོས་མ་རེད། སྐོར་ར་འགྲོ་ཅི་ཕན་གྱི་འདུག་ད་འདི་བྱས་ནས་འགྲོ་ཕན་མི་འདུག་རེད་རེད། ད་མིག་ཤེལ་གོན་ད་ཅི་ཏོ་འོ་ཙི་འགྲོ་གི་ད་མིག་ཤེལ་གྱི་ལ་ཡང་ཧི་རོ་ཆགས་ཚར། སྐོར་ར་གཅིག་དེ་གཉིས་བརྒྱབ་ན་དྲག་པོ་འདུག་རེད་རེད་རེད། སྐོར་ར་གཅིག་གཉིས་བརྒྱབ་འོ་ལག་པ་བརྒྱབ་འོ་རྐང་པ་སྦོས་དེ་འཇོམས་འགྲོ་གི། དེ་དེ་རུ་ནི་སྦོས་ཡོང་གི། ད་སང་ཉིན་ནི་ང་ཚོ་ཉི་མ་ལྔ་དགོངས་པ་རག་རེད། ཨ་ལེ། ད་ཉི་མ་ལྔ་ཚར་རེད། ད་སང་ཉིན་ཡང་སྒྲོལ་མ་འདི་ག་འགྲོ་གི་རེད། རེད་རེད། ཨ་ལེ། མེད་ཡ། ཁ་ཚོ་དགོངས་པ་སྤྲད་ཟེར། ཉི་མ་ལྔ་སྤྲད་སོང་། ཨ་ལེ། དེ་ནི་ད་སྒྲོལ་མ་འདི་ག་འགྲོ་གི་ར། ཡང་མ་འགྲོ་ན་སྒོར་མོ་30་སྟེར་དགོས་རེད། ད་ག་མེད་ད་མིག་ཤེལ་ནི་རག་སོང་ཨ། ད་ད་ས་བོ་གཏོང་གི་འདུག་ཨ། སང་ཉིན་ཞོགས་པ་འདི་ལ་ཡག་གཏོང་གི་འདུག་ཨོ། ཨ་ནི་སྒྲོལ་མ་འདོན་ཐུབ་ན་ཡག་པོ་ཡོད། དེ་ནས་ཤུགས་ཆེན་པོ་ཆེན་པོ་བྱས་ཡོད་མ་རེད་ད། འདི་འདི་འདི། འདི་དཔེ་སྟབས་བདེ་ཅོག་དེ། མིག་མ་སྐྱོན་ཤོར་ཅོག་དེ། དེ་ཉི་མ་སྐྱོན་ཤོར་ཅོག་དེ་ར་མིག་གཤག་བཅོས་བཏང་། ད་དེ་བཟོ་བཅོས་བཏང་ཡོད་ས་མ་རེད། འདི་བཟོ་བཅོས་བཏང་ཡ་མེད་ལབ་ཁ་སང་ཌོག་ཊར་ཁོ་རང་གིས་གསུང་གི་འདུག་མིག་སྨན་བླུགས་ཨེ་འདྲ་བཞིན་བཞག་རེད་ལབ། གཞན་པ་བྱས་མི་འདུག་ས། ད་ཡང་ད་འདི་རེད་ན་བླ་མ་སྤྱན་དཔེ་ཡག་པོ་རེད། རེད་ཨོ། ད་འདི་གསལ་པོ་ཡག་པོ་མཐོང་གི་འདུག་བ། ཨོ། དེ་མ་གཏོགས་ད་ཧ་མ་གོ། ཅ་ལག་ག་པར་བཞག་ཧ་མ་གོ་དེ་འགྲོ་ཐུབ་ཀྱི་རེད། ད་དེ་དག་དེ་ད་ལྟ་རྩམ་པ་དེ་བཞག་དེ་དེ་ཇ་དེ་བཞག་དེ་འདི་དེ། ང་མཐོང་ད། ད་བུ་མོ་བཀའ་དྲིན་ཆེན་པོ་དཔེ་ཡིན། དངོས་གནས་དྲང་གནས་ཀྱི། རེད་རེད་རེད། སོ་སོ་སྤུན་ཀྱག་ཡིན་ན་དེ་འདྲ་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཅན་ད་མི་ཤེས་གི་མཐོང་གི་འདུག་ག་ཡག་པོ་མཐོང་གི་རེད། མཐོང་འདུག་སང་ཉིན་འདི་ནས་ཡག་མཐོང་གི་རེད། ལགས་སོ། ཐུགས་རྗེ་ཆེ་གནང་། འགོ་ཚུགས་ཡིན་ད། བའི། ཨོ་ཡ། ཨོ་ཚེ་ཡ་མ་ཚེ་ཡ་ཡ། ཨོ་ཡ། ལྕགས་པོ་ཅི་ཡ། ཡ་ཡ། ཨོ་ཡ་ཡ། ཨོ། ད་ད་ལྟ་ཀ་ཝེ་རི་གི་ལམ་ཁ་དེ་ཚོ་འཕྲུལ་ཆས་དང་མ་འགྲོ་མ་ཤེས་སྦག་སྦག་བཏང་ནས། ཨོ་ཡ་ཡ། རིང་གིར་བཏང་ཨོ། ཡ་ཡ་ཡ་ཡ། ཨོ། ང་ད། ད་མིག་ཡག་པོ་མཐོང་གི་འདུག་ཨ། ཨོ་མཐོང་འདུག་ད་སང་ཉིན་ཞོགས་པ་དེ་ལས་ཡག་མཐོང་གི་རེད། ད་ལྟ་དགོང་དག་རེད་བ། ད་སང་ཉིན་ཞོགས་པ་ཧི་རོ་ཆགས་ཐུབ། སང་ཉིན་ཞོགས་པ་ཧི་རོ་ཆགས་རེད་འོ་ནས། དེ་བ་དང་དེ་བ་ཆུང་འགྲོ་རེད་གས། རེད་རེད་རེད། ཆུང་འགྲོ་རེད། ཨོ། ད་དེ་འདུག་དང་། ཡ་ཡ། གསུང་ངོ་འཛུགས་མེད་བ་ཡིན་ལ། དགོང་ཇ་རྒྱག་ས་ཡིན་ད། ཨོ་རེད། ཨ་ནི་རྐུབ་བཀྱག་དེ་སྐྱོང་དགོས། ཨོ་ཡ་ཡ། ད་མེད་ཤ་ཞིག་མེད། ཡ་ཡ། ཨ་ལེ་ལེ་རྒན་ལགས་ཕྱི་ལོགས་དེ་ག་རེད། ད་རྒན་ལགས་མིག་ཡག་པོ་མཐོང་གི་འདུག་ཨ། ད་མཐོང་གི་འདུག་ད་ད་ལྟ་ལམ་སང་འཁྱམ་ག་མ་འགྲོ་མ་ཤི། ད་ག་ད། འཁྱམ་ག་འགྲོ་བ་ད་ད་ད། ཨོ་ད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 ་ཡི་ཧབ་ཏ་གཅིག་གཉིས་ཀྱི་མིག་བཟོ་བྱེད་ལོ། ད་ལྟ་དེ་ལམ་ཁ་སྡུག་ཅག་འདུག་ཨ། ཨོ་ཨོ། ཨོ་སྦག་སྦག་རིང་བྱེད་ག་བྱེད་ན་དེ་ལས་ཐུག་པ་ཆགས་ཀྱི་རེད་ད། ག་བ་ག་བ་སྦག་སྦག་ག་འགྲོ། ཡ་ཡ་ཐུགས་རྗེ་ཆེ། ཡོ་ཡ་པ། ད་དེ་ག་ལ། ད་ལག་པ་ཁྱེར་འགྲོ་འདུག་ཨོ་དེ་ལག་པ་ཁྱེར་འགྲོ་འདུག་ལ། ཡ་ཡ་ནི་རྒན་ལགས་ཞུ་བ་ནི་གཟིམ་ཅག་གནང་གོ། བའི་བའི། ཨོ་ཡ། ཤོན་ལགས་ལ། ཨོ་ཡ། ལགས་སོ། བའི་བའི་བའི་བའི། གཟིམ་ཅག་གནང་གོ། གཟིམ་ཅག་གནང་གོ། ཡ་ཡ། ལ་ཤོན་ལགས་ལ། ཡ་ཡ་ཚེ་རིང་བླ་མ་སྐྱབས། ཨོ་ཨོ། ཡ་ཡ། ཨོ་ད་དེ་དེ་དེ། མ་ཡོང་། ཨ་ཏེའུ་ཞིག་ཉ། ཨོ། ལ། ཡ་ཡ་བའི་བའི། གཟིམ་ཅག་གནང་གོ། ཨོ་ལགས་སོ། བའི། ད་ད་རིང་ནི་བརྙན་ཐུང་ཉེ། ཡ་ད་ལབ། ཨོ་ལགས་སོ། ཐུགས་རྗེ་ཆེ་བཀའ་དྲིན་ཆེ། ཡ་ཡ་བུ་མོ། ལགས་སོ། ཨོ་ཚེ་རིང་ཚེ་རིང། ལགས་སོ། ཨ་ནི་ད་རིང་བརྙན་ཐུང་དེ་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་བྱེད་རོགས་གནང་། རྒན་ལགས་རྒྱབ་སྐྱོར་གནང་རོགས་གནང་། ཨོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨོ་ལགས་སོ། གཟིམ་ཅག་གནང་གོ་ཨ་ནི། ཨོ་ལགས་སོ། གཟིམ་ཅག་གནང་གོ། ཨོ་ཡ་ཨོ་ཡ་བུ་མོ། ཨོ།